ད་དེ་ཕོ་རེ་སི་ཝ་ལ་ད་ཚང་མ་སླེབས་བསྡད་རེད་དེ། དཔེ་ཡག་པོ། हाँ जी, अभी लगा दिया, लगभग सबने लगा दिया। ओके। ཁྱད་པར་བཟོ་མཁན་ནི་མི་མང་ལ་ཐོན་ནི་མ་རེད། ད་དེ་ཡང་ད་གཙོ་བོ་ང་ཚོ་དེ་ཡང་ད་ལམ་སྟོན་གནང་མཁན་ཡ་ཀ་འདི་ལ་རེད། ཁོར་ཡུག་གི་ཡ་སེ་རོ་ནང་ལོ། གཙོ་བོ་ཀ་འདི་ལ་ཁོར་ཡུག་དེ་འདྲའི་ནང་ལ་ཕྱག་ལས་གནང་མཁན་ཡོད་རེད། ད་ང་ཚོས་ཧ་གོ་གི་མ་རེད། ཐོབ་རྒྱག་གོ་རྒྱག་ཅིག་འབྲེལ་བ་ཆུང་ཆུང་ནས་ཡ། ཀ་འདི་ལ་གི་སི་པོར་ཊི་ཅིག་སྟོན་རེད། དེ་སི་པོར་ཊི་དེ་དཔེ་ཡག་པོ་འདུག་སྐར་མ་15་མ་གཏོགས་འགོར་ཡ་མི་འདུག་སྡོང་པོ་གཅིག་ལ་ད་པས། ད་ལྟ་གི་ཚང་མ་ལོ། རྩི་ཤིང་ལྟ་བའི་གི་ལས་འགུལ་དེ་འདྲ་པོ་དེ་འདྲ་ལྡེ་ར་ལྡུན་གྱི་ནང་ལ་མང་པོ་གོ་སྒྲིག་བྱས་ཡོད་རེད། ད་ལྟ་བར་དུ་ལ། རིས་པ་ན་གི་གཡས་གཡོན་གྱི་དེ་ལ་ཤིང་སྡོང་སྟོང་ཕྲག་མང་པོ་བཏབ་བྱས་ནས་བེད་ཁོ་ར་ཝོལ་ཌི་གི་ནེས་རི་ཀོཌ་བཞག་ཡིན་ལབ་ནས་ར། ད་ད་ལྟ་ལྡེ་ར་ལྡུན་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་དོ་སྣང་ཡོད་མཁན་མང་པོ་སྐྱེས། ཨོ་ད་དེ་ལས་ཚང་མ་ལོ་ལ། ཨ་ནི་སང་ཉིན་གྱི་ང་རང་ཚོ་ད་གཞིས་ཆགས་ཁག་གསུམ་ཡོད་རེད་བ། བདེ་སྐྱིད་གླིང་དགེ་འཕེལ་གླིང་ཨ་ནི་ང་རང་ཚོ་ཚེ་རིང་དོན་ལྡན་གཞིས་ཆགས། ཨ་ནི་འོ་འདི་གི་ལས་འགུལ་འདི་ཨ་ནི་དེ་སྡོང་པོ་བཏབ་པའི་ལས་འགུལ་རེད། ད་དེ་སྡོང་པོ་སླེབས་སོང་། ཨ་ནི་སང་ཉིན་བཏབ་ག་འགྲོ་ཡ་རེད། ཨ་ནི་ངས་ཚང་མ་ལོ་སྟོན་བྱེད་རོགས། སྡོང་པོ། ད་སྡོང་པོ་དེ་ཚོ་བཏབ་ག་འགྲོ་ཡ་རེད་སང་ཉིན། དེ་འདྲ་དེ་སྡོང་པོ་དེ་ཚོ་བཏབ་ག་འགྲོ་ཡ་རེད་དེ། ད་འདི་སྡོང་པོ་དེ་ཚོ་ཨ་ནི་སང་ཉིན་བཏབ་ག་འགྲོ་ཡ་རེད་དོ། ད་འདི་ད་རིང་འདི་བཞག་ཨ་ནི་སང་ཉིན་བཏབ་ག་འགྲོ་ཡ་རེད་དེ། འོ་དེ་འདྲས་རེད་དོ། ད་དེ་ཚོ་པུ་ར་བཏབ་པ་རེད། སང་ཉིན་བཏབ་ག་འགྲོ་ཡ་རེད། སང་ཉིན་ང་ཚོ་གཞིས་ཆགས་ཁག་གསུམ་ཡོད་རེད། བདེ་སྐྱིད་གླིང་དགེ་འཕེལ་གླིང་ཨ་ནི་ཚེ་རིང་དོན་ལྡན། འོ་དེ་འདྲས་རེད་དོ། ཨ་ལས་རཱཇ་པུར་བི་ཡོད་རེད། ཨ་ལས་རཱཇ་པུར་བི་ཡོད་རེད་ཟེར། ད་གཞིས་ཆགས་ཁག་བཞི། ས་གནས་ཁག་བཞི་རེད། འོ་དེ་འདྲས་རེད་དོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ད་ལྟ་ང་ཚོ་དེ་སྡོང་པོ་བཏབ་ཡ་གི་ལས་འགུལ་བྱེད་རོགས། ད་འོ་འདི་འགྲོ་དུས་ད་ལྟ་ཆར་པ་ཡ་རྒྱག་ཉེན་ཁ་འདུག་ལགས་སོ། ཚང་མ་ལོ་ངས་སྟོན་གི་སྟོན་གི་བྱེད་དགོ། ཨོ་ད་མི་མང་ཚང་མ་གེ་ཊི་ལ་འགྲོ་དུས་ཡོད་དོ། གེ་ཊི་ལ། གེ་ཊི་ལ་འགྲོ་དུས་ཡོད། ད་དེ་ན་ཕ་ནས་ཨ་ནི་སྡོང་པོ་དེ་ཚོ་བགོ་བཤའ་རྒྱག་གི་རེད་བ། གེ་ཊི་འགྲམ་ནས་ཨ་ནི་སྡོང་པོ་དེ་ཚོ་བགོ་བཤའ་རྒྱག་གི་རེད། ཨ་ནི་མི་མང་ག་འདྲས་སླེབས་ད་ལྟ། ད་མི་མང་པོ་ར་འགྲོ་དུས་ཡོད་དོ་དེ། ད་གེ་ཊི་འགྲམ་ལ། ད་འདི་ས་གནས་བཞི་གི་ཨ་ནི་གཞིས་ཆགས་ཡོད་མི་མང་ཚང་མ་འདིར་སླེབས་བསྡད་ཡོད་རེད། ཨ་ནི་དགེ་འཕེལ་གླིང་བྱས། རཱཇ་པུར་བྱས། བདེ་སྐྱིད་གླིང་བྱས། ཨ་ནི་ཚེ་རིང་དོན་ལྡན་གཞིས་ཆགས། ད་དེ་མི་པོ་ར་དེ་འཛོམས་སྐོར་ད་དེ་གེ་ཊི་འགྲམ་ལ། ད་འགྲོ་བསྡད་འདུག་ད་དེ་མི་དེ་ཚོ་སྡོང་པོ་དེ་ནི་ཕར་དབོར་བ། ཨ་ནི་ཡ་ཤིང་ནགས་དཀྱིལ་འགྲོ་ཡ་རེད་ང་ཚོ་དེ། ད་སྡོང་པོ་དབོར་དེ་བདེན་པ། མི་མང་སྡོང་པོ་དབོར་རོགས་དེ། ད་དེ་སྡོང་པོ་བཏབ་པའི་གི་མི་མང་པོ་ར་སླེབས་འདུག་ད་དེ། ད་དེ་སྒང་ལ་སླེབས་རོགས། ཨ་ནི་ངས་མི་མང་ག་ཚོད་སླེབས་འདུག་ངས་སྟོན་འོང་རོགས་ཁྱེད་རང་ཚོ་ལ། སྟོན་སྟོན་ཤོག་ཨོ་ཡ་ད་འགྲོ། ད་ཐོན་འགྲོ་གི་འདུག་དེ། ད་དེ་ནས་ཡར་ཐོན་འགྲོ་གི་ཡོད་དེ། ད་ང་ཚོ་དེ་ནས་ཡར་འགྲོ་གི་རེད་བ། ཨ་ནི་ཕ་གི་ལ་མཐོང་གི་རེད། ད་ལྟ་མི་མང་དཔེ་མང་པོ་འགྲོ་སོང་། ཨ་ནི་ང་རང་ཚོ་བྷས་གསུམ་བཞི་ཅིག་ཡར་འགྲོ་སོང་ད་ལྟ་ཡོད། ཨ་ནི་ད་གཞིས་ཆགས་ཁག་བཞི་ནས་སླེབས་ཡོད། ད་གཞིས་ཆགས་ཁག་བཞི་ནས། རཱཇ་པུར། དགེ་འཕེལ་གླིང་། བདེ་སྐྱིད་གླིང་། ཨ་ནི་དེ་ད་ཤིང་ནགས་དཀྱིལ་མ་ལ་སྡོང་པོ་བཏབ་པའི་གི་ལས་འགུལ་འདི་རེད། ཨ་ནི་ངས་སྒང་ལ་སླེབས་རོགས་མི་མང་དེ་ཚོ་སྟོན་སྟོན་བྱེད་དགོས་རེད། ད་དེ་ནས་ཡར་འགྲོ་དགོས་རེད། ས་གར་ཏཱལ་ལབ་ས་ས་ཆ་ཅིག་རོ། དེ་ནས་ཡར་འགྲོ་དགོས་རེད། ས་གར་ཏཱལ། ཨོ་ལེ་འགྲོ་ཤོག་ད། ད་དེ་ནས་ཡར་འགྲོ་ཡ་རེད་ས་གར་ཏཱལ། ད་དེ་ཤིང་ནགས་ཀ་ཅིག་ཁོར་ཡུག་དེ་ཚོ་ག་འདྲས་འདུག་སྐྱིད་མདོག་འདུག་མི་མང་རྣམ་པ་ཚོ་ཨ་ནི་ང་ལ་ཀོ་མེན་ཊི་བྲིས་རོགས་བྱེད་རོགས། ཁོར་ཡུག་དེ་ཚོ་ག་འདྲས་འདུག་དེ། ད་འགྲོ་འདོད་འདུག་ཟླ་ཉིན་ལོ་ཨ་ནི་ང་ཚོ་ཟླ་ཉིན་ལོ་བི་ད་ག་རང་ལས་འགུལ་འདི་འགོ་བཙུགས་རེད་རོ། ལས་འགུལ་འདི་མེ་ཏོག་བཏབ་པའི་འདི་ཤིང་ཏོག་སྡོང་པོ་བཏབ་པའི་བརྗོད་རོ། འོ་འདི་འགོ་བཙུགས་རེད། ཟླ་ཉིན་ལོ་ང་ཚོ་ཨ་ནི་རི་ཤི་ཀེཤ་ལམ་ཁ་ཡོད་རོ། སོམ་ན་དི། སོམ་ན་དི་སའིཌ་ལ་ཨ་ནི་སྡོང་པོ་བཏབ་ག་འགྲོ་རེད། ཨ་ནི་ད་ལོ་མི་འདི་ཨ་ནི་དེ་ས་གར་ཏཱལ་ལ་རེད། ས་གར་ཏཱལ་ལ་བཏབ་པའི་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ད་དེ་ནི་མར་འགྲོ་དེ་གོམ་པ་རྒྱག་འགྲོ་འདུག་དེ། ཁ་ཤས་གོམ་པ་རྒྱག་འགྲོ་འདུག་དེ། གོམ་པ་འགྲོ་དེ་འགྲོ། ཨོ་ད་དེ་མི་མང་ག་འདྲས་སླེབས་མེད་དེ། ད་ཡག་པོ་ཕྱིན་གཟིགས་རོགས་བྱས་དེ། ད་དེ་ནས་ཡར་འགྲོ་དེ་ཡོད་དོ་དེ། ད་མིའི་རྒྱགས་ཚད་སླེབས་ཡོད་དེ་རྒྱགས་ཚད། ད་འདི་པུ་ར་སྡོང་པོ་བཏབ་ཡ་རེད། ད་དེ་ནས་ཕར་འགྲོ་དུས་ད་བདེ་སྐྱིད་གླིང་། དགེ་འཕེལ་གླིང་། རཱཇ་པུར་ཚང་མ། ད་དེ་ནས་ཕར་འགྲོ་དུས་དོ་དེ། ད་དེ་ཤིང་ནི་ད་པུ་ར་དོ། ད་དེ་ནས་ཕར་འགྲོ་དུས་དེ། མི་མང་པོ་ཞིག་སླེབས་ཤག་ད་དེ། མི་ཧང་སང་མང་པོ་སླེབས་ཤག་ཨ་ནི་དེ་ད་རིང་ཉི་མ་ཉིན་གང་དེ་མེ་ཏོག་བཏབ་བསྡད་རེད། སྡོང་པོ་དང་མེ་ཏོག་བཏབ་བསྡད་འདུག་དེ་ནས་ཕར་དེ་བཱས་ག་ཚོད་སླེབས་ཤག་དེ། བཱས་བཞི་སླེབས་འདུག་བཱས་བཞི། དེ་ནས་ཕར་འགྲོ་དུས་འདུག་དེ་མི་ག་འདྲས་མང་པོ་སླེབས་ཤག་དེ། འོ་དེ་འདྲས་རེད་འདུག་དེ། དེ་ནས་ཕར་འགྲོ་དུས་འདུག་དེ། ད་ང་ཚོ་དེ་འདྲ་དེ་ནས་གང་འགྲོ་རེད། ད་དེ་ནས་ཕར་འགྲོ་དུས་འདུག་དེ། ད་མི་ག་འདྲས་འདུག་དེ་མཐོང་དེ། ད་དེ་ནས་ཕར་འགྲོ་ཨ་ནི་སྡོང་པོ་དེ་ཚོ་བཏབ་པ་རེད། མི་དཔེ་མང་པོ་སླེབས་ཤག་མི་ཡང་མང་པོ་སླེབས་ཤག་འོ་དེ་འདྲས་རེད་འདུག་འོ་ད་དེ་ང་ཚོ་མེ་ཏོག་བཏབ་ས་བྱོས་ར། མེ་ཏོག་བཏབ་ས་དེ་འདི་བ་དེ་འདི་བ་དེ། འདི་བ་དེ་ལ་བཏབ་པ་རེད། འདི་བ་དེ་གྷ་རའུན་ཌི་བྱོས་ར། འདི་མིང་འདི་ལ་ས་གར་ཏཱལ་ལབ་ཡོད། ས་གར་ཏཱལ། ས་གར་ཏཱལ་ལབ་ཡོད་རེད། ཨ་ནི་འོ་དེ་འདྲས་རེད་འདུག་མི་རྒྱགས་ཚད་སླེབས་འདུག་དོ། མི་རྒྱགས་ཚད། འོ་དེ་འདྲས་རེད་འདུག་དེ། མི་དེ་མང་པོ་སླེབས་ཤག་ད་དེ་བ་དེ་འདྲས་འདུག་བཏབ་པ། འོ་ད་དེ། མི་གང་འདྲས་སླེབས་ཤག་དེ། ཡག་པོ་ཅིག་བྱེད་རོགས་བྱེད་ད་དེ། མི་ཧང་སང་མང་པོ་སླེབས་ད་དེ། ད་སྡོང་པོ་200་མི་ཞོ་མར་ད། མི་ངས་འདུག་ལྟ་དུས་ཙམ་པ་ལ་མི་200་ལ་མང་ང་ཡོད་ས་རེད། འོ་དེ་འདྲས་རེད་འདུག་ག་ཅིག་ལབ་ན་སྡོང་པོ་200་དེ་ཨ་ནི་ང་རང་ཚོ་ཕོ་རེསི་ཊི་ཝ་ལ་གི་སྡོང་པོ་200་མི་སྤྲད་མི་འདུག་སྡོང་པོ་500་གི་ཌི་མཱན་ཌི་སྤྲད་རེད། ཨ་ནི་སྡོང་པོ་མང་པོ་དེ་འདྲས་སྤྲད་ཡོད་མ་རེད་ཟེར། ག་ཅིག་ལབ་ན་ཁོང་ཚོ་ཡང་རྒྱ་གར་མང་པོ་ཅིག་ཨ་ནི་ཚོགས་པ་མང་པོ་ཅིག་ཨ་ནི་སྡོང་པོ་དེ་ཚོ་བཀྲམ་དགོས་ཡོད་ཀྱི་རེད་བ། ཨ་ནི་འོ་འདི་རེད་དེ། ད་དེ་འདྲ་འགྲོ་ཡར་འདུག་སྡོང་པོ་བཏབ་པ། ད་དེ་སྡོང་པོ་བཏབ་ཡར་ད་སྡོང་པོ། མི་མང་དྲགས་སྡོང་པོ་ཉུང་དྲགས་ཤག་ད་དེ། ད་སྡོང་པོ་བཏབ་ཡར་འདུག་ད་མི་ཚ་ལོ། མི་ཧང་སང་མི། སྡོང་པོ་བཏབ་ཡ་ལ། བྱམས་བརྩེ་གི་དུས་ཆེན་དེ་རིང་ཉི་མ་མཐའ་མ་དེ་རོ། ལགས་ལགས། འོ་དེ་གི་ད་དེ་རིང་ཤིང་སྡོང་ཉུང་ཉུང་ཆེ་ར་མི་ཧ་ལས་པ་ཡག་པོ་རེད། ཡག་པོ་ར་མི་སླེབས་དགོས་ར། དང་པོ་རྒྱ་ཁོ་ལ་འགྲོ་འདུག་ཨ། ཕོ་རེསི་ཊི་ཌི་པཱར་མེན་ཊི་ལ་འགྲོ་ནས་སྡོང་པོ་500་ཌི་མཱན་ཌི་སྤྲད་འདུག་ཨ། ཨ་ནི་སྡོང་པོ་200་མི་སྤྲད་མི་འདུག་ག་ཅིག་ལབ་ན་ཁོང་ཚོ་རྒྱ་གར་མང་པོ་ཅིག་གི་ཚོགས་པ་མང་པོ་ཅིག་ལ་སྡོང་པོ་བཀྲམ་དགོས་ཡོད་ས་རོ། ཨ་ལེ། སྡོང་པོ་200་མི་སྤྲད་མི་འདུག་ཨ་ནི་འོ་དེ་འདྲས་རེད་འདུག་ཨ་ནི་ད་རིང་ས་གནས་ག་ཚོད་ནས་སླེབས་ར་ཅག་ས་གནས་བཞི། དགེ་འཕེལ་གླིང་། བདེ་སྐྱིད་གླིང་། རཱཇ་པུར། ཨ་ནི་ཚེ་རིང་དོན་ལྡན། ཚེ་རིང་དོན་ལྡན། ཨོ་དེ་ཚོ་སླེབས། རོ། ས་གནས་བཞི་ནས་སླེབས་རོ། ཞོ་ཨ་མེས། འོ་དེ་འདྲས་རེད་འདུག་ས་གནས་བཞི་ནས་སླེབས་རེད། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། འོ་དེ་འདྲས་རེད་འདུག་ས་གནས་བཞི་ནས་སླེབས་རེད། ས་གནས་བཞི་ནས་ཡོ། མི་མང་། དགེ་འཕེལ་གླིང་གུ་རུབ། འདི་དགེ་འཕེལ་གླིང་ག་ཅིག་རེད། དགེ་འཕེལ་གླིང་། འདི་དགེ་འཕེལ་གླིང་གུ་རུབ་འདི་རེད། འོ་དེ་འདྲས་རེད་འདུག་ ཤིང་ནགས་བ་བུ་ཡོང་གི་རེད་སང་ཉིན་ལ། ཨ་ལས་ཤིང་ནགས་བ་བུ་ཁོ་ལ་ཝེཊ་བྱེད་དགོས་ར། ཨོ་ཤིང་ནགས་བ་བུ་ག་པར་བཙུགས་ལབ་ན་དེ་བཙུགས་རེད་ས། ཨ་ལས་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་ད་རེས་མི་མང་མང་དྲགས་སྡོང་པོ་ཉུང་དྲགས་འདུག་ད། འོ་ཡི་དོ། ཨ་ཆོ་ལ། 260། ཨ་མ་མ། ད་འོ་དེ་འདྲ་རེད་དོ་འོ་དེ། ད་འདི་གུ་རུབ་འདི་བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་། བདེ་སྐྱིད་གླིང་གཞིས་ཆགས་ཀྱི། འདི་བདེ་སྐྱིད་གླིང་གཞིས་ཆགས་ཀྱི་གུ་རུབ་རེད། ད་གུ་རུབ་གུ་རུབ་དེ་འདྲའི་པར་རྒྱག་གི་འདུག་ཨ་ནི་འོ་དེ་འདྲ་རེད་དོ་འོ་དེ། ད་དེ་ཚེ་རིང་དོན་ལྡན་གཞིས་ཆགས། ཚེ་རིང་དོན་ལྡན་གཞིས་ཆགས་ཀྱི་མི་མང་རེད་དོ་འོ་དེ། དེ་མི་པུ་ར་བསྡད་བཞག་འདུག་མི་པུ་ར་བསྡད་བསྡད་བཞག་འདུག་ཨ་ནི་ད་ད་ལྟ་དེ་སྡོང་པོ་མ་བཏབ་པའི་གི་རྒྱུ་མཚན་དེ་ད་ལྟ་སྒུག་བསྡད་དེ་འདི་རེད། ལྗང་ལགས་ཀྱི་ཨ་ནི་ཁོ་རང་ཚོ་དཔོན་པོ་བྱེད་རོགས་འོ་དེ་སླེབས་ཡོད་མ་རེད། ཨ་ནི་འོ་དེ་སྒུག་བསྡད་ཡོད་རེད། ད་མི་པུ་ར་བསྡད་བཞག་དེ་འདྲས། འོ་དེ་འདྲས་རེད་འདུག་ཨོ་ད་དེ་ཕོ་རེསི་ཝ་ལ་སླེབས་མ་སོང་ར། ད་ལྟ་མི་མང་ཚང་མ་དེ་སྒུག་བསྡད་ཤག་ད་མི་མང་ཚང་མ་དེ་གཞས་འགྲོ་འཁྲབ་ཀྱི་འདུག་དེ། ད་དེ་འགྲོ་བསྡད་ཤག་དེ། ད་འགྲོ་བསྡད་ཤག་དེ། ཨོ་ད་དེ་ཚང་མ་སྒོར་གཞས་འཁྲབ་བསྡད་ཤག་སྒོར་གཞས། ད་ད་ལྟ་དེ་ཕོ་རེསི་གི་ཌི་པཱར་མེན་ཊི་གི་རྒྱ་གར་དེ་སླེབས་མ་སོང་། ཨ་ནི་སྡོང་པོ་བཏབ་ཡོད་མ་རེད་ད་ལྟ་ཡོད། ཨ་ནི་ཚང་མ་སྒུག་བསྡད་ཡོད་རེད། ཨ་ནི་དེ་དུས་ཚོད་སྟོང་པ་ལ་ཨ་ནི་སྒོར་གཞས་འཁྲབ་བསྡད་ཤག་དེ། ཨ་ནི་ཆུ་བཏུང་ངེ་ཆུ་བཏུང་། གསོལ་ཇ་མཆོད་ངེ་གསོལ་ཇ། ད་འོ་འདི་འདྲས་ད་ཇ་ཞིག་བཏུང་བསྡད་ཡོད། ཇ་ཞིག་བཏུང་བསྡད་ཡོད། ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་ཞུ་ཞུ་བ། སྒོར་གཞས་འཁྲབ་སྒོར་གཞས། ད་བདེ་སྐྱིད་གླིང་གི་ཨ་ནི་དྲུང་ཡིག་ལགས་བྱས། ཨ་ནི་སྤྱི་མི་ལགས་བྱས། ཨ་ནི་གཞིས་ཆགས་ཁག་གསུམ་བཞི་གི་ཨ་ནི་སྤྱི་མི་བྱས། ཨ་ནི་དྲུང་ཡིག་ལགས་དང་ཚང་མ་ཨ་ནི་དེ་སྐད་བཤད་བསྡད་ཤག་ཕོ་རེསི་མི་མཉམ་དུ་ཡོད། ད་གོ་གོ་ལྟ་བས་མེད་ཨ་ནི་འགྲེལ་བཤད་ཞིག་རྒྱག་གི་རེད་བ། ཨ་ནི་འོ་དེ་ལྟ་བས་རེད། ཁ་སང་ནས་བཀའ་མོལ་གསུངས་པ་རེད་བ་ལེ། ད་དེ་དེ་འདྲའི་ཆེད་དུ་ནས་རོ། ད་ང་ཚོའི་གི་ད་དེ་དེ་བར་དེ་ང་ཚོའི་གི་སྡོང་པོ་བཏབ་ཚུལ་ཞུས་པ་བྱས་ན། འདི་དེ་སྡོང་པོ་དེ་མ་སྐྱེས་འཕྲོ་བརླག་འགྲོ་ན་ང་ཚོ་ལས་གཞི་དེ་དང་དངུལ་དེ་ཆ་ཚང་ཞིག་འཕྲོ་བརླག་རེད། བོད་པ་ཟེར་མཁན་དེ་མི་མང་ལ་ཕན་ནི་མ་རེད། ད་དེ་ཡང་ན་གཙོ་བོ་ང་ཚོ་དེ་ཡང་ད་ལམ་སྟོན་གནང་མཁན་ཡ་དཀའ་འདི་ལགས་རེད། ཁོར་ཡུག་གི་ཡ་ཁོར་ཡུག་དེ་འདྲའི་ནང་ལ་ཕྱག་ལས་གནང་མཁན་ཡིན་འདུག་དཀའ་འདི་ལགས་དང་ང་ཡ་ས་ཆ་ལྟ་ཡོད་རེད། དེ་ལ་ས་དཔེ་ཡག་པོ་འདུག་ས་སོབ་སོབ་དྲོད་བདེ་པོ། ཨ་ནི་སྡོང་པོ་ཡག་པོ་སྐྱེ་ས་རེད། དེ་ཡིན་ན་ཕོ་རེསི་ཀྱི་ད་ག་རང་ལ་རེད། ང་ཚོ་གི་ཕོ་རེསི་ཀྱི་གའི་ཌི་ལའིན་ཞིག་ལ་ཞུ་བ་རེད་བ་ཡ། ཕོ་རེསི་ཀྱི་ཁར་ཤེས་བ་ན་ན་ཁྱོད་རང་གི་གལ་སྲིད་སྡོང་པོ་དེ་བཏབ་པ་ན་སྡོང་པོ་སྐྱེ་ས་མ་རེད་ས། ཨ་དེ་ཡིན་ན་ཕོ་རེསི་ཀྱི་རེན་ཇར་གྱི་ཨོ་ཕི་སར་ཁ་ཤས་དེ་བཏང་ཡོད་རེད་བ། མི་མང་ཚོ་ཡ། དེ་ཡིན་ན་སྡོང་པོ་དེ་དེ་བཏབ་པའི་མ་རེད། སྡོང་པོ་ཆ་ཚང་ཅིག་ཡ་གི་བཏབ་པའི་ཅིག་ཡིན། ད་ག་རང་ཡིན་མི་མང་ཚོ་ཡ་དེ་གོང་མ་གོང་རུ་ཅིག་ལོ་ཡ། ང་ཚོའི་གོང་དུ་ཚོགས་ཐོག་ནས་ཡ་དེ་ལ་ཆ་ཤས་ནས་ཡ་ལས་ཀ་ཐུབ་པ་ཆགས་སོང་། དེའི་ཆ་ཤས་དེ་ཡ་ས་གནས་གོང་དུ་མ་གཏོགས་ཆ་ཚང་ཅིག་བཅག་ནས་ཡ་དེ་མི་འདུག་ཅིག་རེད། ཕོ་རེསི་ཀྱི་ད་ག་རང་ཞུ་ད་དེ་རིང་འདི་ཁ་པར་ལས་དོན་ནས་དེ་ལ་འགྲིག་མ་རེད་ས། ད་མི་མང་ཚོ་སྲིད་ད་དེ་རྡོ་མང་པོ་འདུག་ཨ། འདི་བར་སྡོང་པོ་འགྲིག་མ་རེད་ས། དེ་ལ་ང་ཚོ་དེ་ཕོ་གསར་མང་པོ་ལེན་ནས་ཀིར་ཀེཊ་རྩེད་བྱེད་པར་ཡང་མ་རྒྱུག་འགྲོ་ན་སྡོང་པོ་ཆག་འགྲོ་གི་རེད་ས། འདི་ཡིན་དུས་ནས་ཆ་ཚང་ཅིག་ཡ་གི་ལ་གོ་སྒྲིག་ཞུས་ཡོད་རེད་བ། འདི་ནང་ལ་གསལ་བཤད་དེ་ད་ཚང་མ་དེ་དཀའ་འདི་ལགས་གནང་རེད། ཉི་མ་སྐར་མ་5་ཅིག་གསལ་རོགས་གནང་རོགས། གཙོ་བོ་དཀའ་འདི་ལགས་ཁོར་ཡུག་དེ་འདྲའི་ནང་ལ་ཕྱག་ལས་གནང་མཁན་ཡོད་རེད། ད་ང་ཚོས་ཧ་གོ་གི་མ་རེད། ཐོབ་རྒྱག་གོ་རྒྱག་ཅིག་འབྲེལ་བ་ཆུང་ཆུང་ནས་ཡ། དཀའ་འདི་ལགས་ཀྱི་སི་པོཊ་ཅིག་སྟོན་རེད། དེ་སི་པོཊ་དེ་དཔེ་ཡག་པོ་འདུག་སྐར་མ་15་མ་གཏོགས་འགོར་ཡ་མི་འདུག་སྡོང་པོ་གཅིག་ལ་ལྟ་བས། དཀའ་འདི་ལགས་ཅིག་ཏག་ཏག་རེད། ཚང་མ་ལོ། རྩི་ཤིང་ལྟ་བའི་གི་ལས་འགུལ་དེ་འདྲ་པོ་དེ་འདྲ་ལྡེ་ར་ལྡུན་གྱི་ནང་ལ་མང་པོ་གོ་སྒྲིག་བྱས་ཡོད་རེད། ད་ལྟ་བར་དུ་ལ། རིས་པ་ན་གི་གཡས་གཡོན་གྱི་དེ་ལ་ཤིང་སྡོང་སྟོང་ཕྲག་མང་པོ་བཏབ་བྱས་ནས་བེད་ཁོ་ར་ཝོལ་ཌི་གི་ནེས་རི་ཀོཌ་བཞག་ཡིན་ལབ་ནས་ར། ད་ད་ལྟ་ལྡེ་ར་ལྡུན་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་དོ་སྣང་ཡོད་མཁན་མང་པོ་སྐད་ཤོད་ཀྱི་ཡོད་རེད། འདིའི་ཁུལ་ལ་ར་ཤིང་སྡོང་བཏབ་བཞག་པ་90%ཁོ་ར་འཕྲོ་བརླག་རེད། ཅེས་སྐད་ཡོད་མ་རེད། ང་རང་ཚོའི་མཐོང་ས་ལ་ཧ་རིཤ་ར་ཝཏ་ཇི་གི་སྐབས་ལ་སི་ཨེམ་གི་སྐབས་ཕ་གི་ལ་རྩི་ཤིང་བཏབ་རེད། ཧེ་ལི་པེཌ་གི་འོག་ས་ཆ་དེ་སྟོང་པ་དེ་ལ་ཅི་མི་འདུག་ཧེ་ལི་ཀོབ་ཊར་ནང་ཕེབས་ནས་འདིའི་ཁུལ་གྱི་ཤིང་ཟིག་ག་ཕེབས་དང་ཤིང་སྡོང་རྐང་གཉིས་མིན་ལྷག་ཡོད་མ་རེད། འདིའི་དགོན་པ་ཡོད་ས་ལ་ཚུར་སྤོས་ནས་མི་ཞིག་ལྷག་ཡོད་མ་རེད། ཤིང་ནགས་ལ་ཤིང་སྡོང་བཙུགས་པ་ཙམ་གྱིས་འགྲིག་ཡོད་མ་རེད། བཙུགས་པ་དེ་དཔེ་མ་སྲིད་པའི་གི་ས་ཆ་ཚད་ཡོད་རེད། ཉུང་ཤོས་ལ་ཕིཊ་1་མར་བྲུས། ཕིཊ་1་གི་གཡས་གཡོན་གྱི་བྲུས་དགོས་ཡ། ང་ཚོ་ལག་ཆ་མེད་པ་ལ་སེན་མོ་གི་འདུག་སོག་སྟོང་བྲུས་བཙུགས་བཞག་པ་ཙམ་གྱིས་ཚོར་ཁོ་ར་ཐུབ་ཀྱི་མ་རེད། ཚོར་མ་ཐུབ་པའི་གི་རྐྱེན་མང་པོ་ཡོད་རེད། འདི་ལ་ཤིང་ནགས་ཀྱི་ཤ་བ་དེ་འདྲའི་རིགས་མང་པོ་ཡོད་རེད། དེ་ཚོ་གི་འདི་ཤིང་སྡོང་མང་པོ་གཅིག་གི་ཁོ་ཚོ་གི་ཟ་ཡ་གི་ལོ་མ་པིལ་ཁན་དེ་ཚོ་ཡིན་ན་རེད། དེ་ཚོ་མལ་སི་རི་ཤིང་སྡོང་གི་ད་ལྟ་ཨ་མལ་ཏཱས་དེ་ཚོ་རྩི་ཤིང་རིགས་དེ་ཚོ་ཚང་མ་རྩྭ་ལོ་མ་གང་ཚ་ཁོ་ཚོ་གི་ཟ་གི་རེད། བར་སྐབས་དང་དེ་ཚོ་གི་དེ་ཟ་དུས་ཙམ་པར་གནོད་པ་གཅིག་འདི་གི་སྐྱེལ་གི་རེད། གཉིས་པ་དེ་ལ་ག་རེ་ཟེར་ན་ཤིང་ནགས་ཕག་པ་མང་པོ་ཡོད་རེད། དེ་ཚོ་གི་རྩ་བ་ཟ་གི་རེད། ཤིང་སྡོང་མང་པོ་གཅིག་དེ་ཡིན་དུས་ང་ཚོ་གི་བཏབ་པ་དེ་ལ་ར་ས་ཆ་རི་ཛརབ་ཕོ་རེསི་གི་དེའི་གཡས་གཡོན་ལ་ང་དེ་སླེབས་པ་དང་ངས་ལབ་པའི་དེ་ས་ཆ་ཁོ་ར་ས་དེ་ཁོ་ར་ནང་ལ་ས་བཅུད་ཅེས་ཡོད་མ་རེད། དེ་ལ་ཡག་པོ་སྐྱེ་ཁོ་ར་ཐུབ་ཀྱི་མ་རེད། རྩི་ཤིང་ར་རྒྱ་གར་གཟའ་ཉི་མ་རྟག་པར་དེ་ཕེབས་དང་ཀིར་ཀེཊ་རྩེ་མཁན་རྐྱང་ཡོད་རེད། ཁོ་ཚོ་གི་དོ་སྣང་ཡོད་མ་རེད། ཁོར་ཡུག་ལ་ཅིབ་སི་རྙིང་པ་ཟས་བོ་ཏོལ་དེ་ཚོ་ཁོ་ར་བཅག་དེའི་གཡས་གཡོན་གད་སྙིགས་ཁང་དེ་གཡས་གཡོན་ལ་རྩི་ཤིང་གང་ག་བཅག་གི་རེད། ཀིར་ཀེཊ་རྩེ་རྒྱུ་ས་ལོན་ཕ་གི་ཤིང་ནགས་དཀྱིལ་དེ་རི་ཛརབ་ཕོ་རེསི་དེ་ས་ཆ་དཔེ་ཡག་པོ་ཅིག་ཡོད་རེད། དེ་དཀྱིལ་ལ་ཏེས་ཅིག་ཡར་འགྲོ་ཡ་ལ་དཀའ་ངལ་འཕྲད་ཀྱི་རེད། ང་ཚོ་དེའི་ནང་ལ་མི་འདི་ག་ཙམ་མང་པོ་དགོས་ཡ་ཡོད་མ་རེད། ར་ཨ་ནི་ཕེབས་ག་ཚོད་ཕེབས་དགོས་འདུག་ཕེབས་མི་དགོས་འདུག་དེ་ཚོ་སྤྱི་མི་དང་ཁྱེད་རང་ཚོ་གི་གཟིགས་དང་ར། ས་ཆ་ཡི་དཔེ་ཡག་པོ་ཡོད་རེད། ན་ནིང་ང་ཚོ་གི་བཙུགས་པ་གི་འདུག་ནང་པའི་གི་ཆོས་ཚོགས་ཀྱི་ལྡེ་ར་ལྡུན་ནང་པའི་ཆོས་ཚོགས་ང་ཚོ་དེ་གའི་རྩི་ཤིང་བཏབ་ཡོད་རེད། བཏབ་པ་གཅིག་པོ་མ་རེད། སྨྱུག་མ་ཆུན་པོ་རིང་པོ་དེ་འདྲའི་གསུམ་གསུམ་བཙུགས་འདི་ལ་རས་ལྗང་གུ་འདི་གིས་གི་བསྡམས་བྱས་ན་ང་ཚོ་དེ་70%གི་རྩི་ཤིང་ད་ལྟ་ཡི་སྐྱེ་གི་ཡོད། ཐེངས་མ་ལྔ་ང་ཚོ་འདི་གི་གཙང་མ་ཡི་བཟོ་བ་ལས་ཡི་སྲུང་སྐྱོབ་དེ་ཚོ་ཡང་བསྐྱར་གོ་ནས་གོ་ནས་ཚོས་ཅེག་བྱས་ན་ང་ཚོ་ཡོང་གི་ཡོད་འདི་ལ། དེ་འདྲ་བྱས་པ་ཡིན་ན་ཤིང་སྡོང་མང་པོ་ཅིག་སྐྱེ་ཐུབ་ཀྱི་རེད། ལས་འགུལ་དེ་གོ་ཆོད་ཀྱི་རེད་ར། དེ་མ་གཞི་ལས་འགུལ་དེ་འཕྲོ་བརླག་རེད། མི་འདི་ག་ཙམ་མང་པོ་ཤིང་སྡོང་200 300་ཅིག་ལ་མི་དེ་འདྲ་མང་པོ་དགོས་ཡ་ཁོ་ར་ཡོད་མ་རེད་ར། དེ་འདྲ་ཡིན་དུས་ཙམ་པ་ལ་མི་ག་ཚོད་ཁུག་ཕེབས་དགོས་ཀྱི་འདུག་དེ་སི་ཡ་གི་ཁུལ་ལ་ར་ང་ཚོ་གཞས་བཏང་སྒོར་གཞས་འཁྲབ་ཡི་གེ་ཤེས་ན་ཁྱེད་བྱེད་ས་ཡོང་མ་འཁྲབ་པ་ཡིན་ན་དེ་འཁྲབ་ན་ག་ཅི་ཟེར་ན་ཤིང་ནགས་འདི་སེམས་ཅན་གྱི་བསྡད་ས་ཤིང་ནགས་འདི་ནང་ལ་ཤིང་ནགས་ཀྱི་རི་བོང་དང་ཤ་བ་དང་ཕག་པ་འདྲ་སེམས་ཅན་སྣ་ཚོགས་ཡོད་རེད། དེ་དཀྱིལ་ལ་ང་ཚོས་ཀྱི་མིའུ་ཟིག་བཏང་སྐད་སྒྱུར་རྒྱབ་བྱས་དེ་འདྲ་ཤིང་ནགས་ཀྱི་འགྲོ་སྟངས་ཁོ་རེད་འདྲ་མ་རེད། ཁོ་ཡོང་སྲུང་སྐྱོབ་ཏུ་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། དེ་ལ་གནང་བ་ཡིན་ན་ད་དེ་ཁིར་ཁིར་ཚེ་སྐད་རྒྱབ་བསྡད་ཀྱི་འདུག་དེ་ཁྱོད་གཡས་གཡོན་སེམས་ཅན་ཉུང་བ་ཡིན། འོ་འདི་འདྲས་དགོངས་པ་བཞེས་བྱས་ང་ཚོ་ཡ་གི་ལ་ཕེབས་པ་ཡིན་ན་རོ། འདི་ནང་ལ་ཡ་གི་ལ་ཕེབས་པ་བྱས། ང་ཚོ་ག་ཞུ་བ་ནང་དགུང་ལོ་བགྲེས་པ་ཚོ་དེ་ཞུ་ན་ཡིན་མི་ཚར། ཨ་ནི་གཅིག་བལྟས་ནས་ངེད་ཀྱི་ཞོལ་འགྱིག་ཤོག་འདི་གས་དེ་ཤིང་ནགས་དཀྱིལ་ལ་མ་གཡུག་རོགས་གནང་། རྩི་ཤིང་བཏབ་པ་གད་སྙིགས་གང་ག་རུག་རུག་བཟོས་ས་ཆ་གཅིག་ལ་ཁྱེད་ངག་དབང་གིས་དམིགས་བསལ་གྱི་ཐུགས་ཁུར་བྱས་ནས་དེ་ཁོ་རང་དོ་སྣང་ཆེན་པོ་དཔེ་ཡོད་རེད། ཁོར་ཡུག་ག་ག་དུས་ན་ སྒེར་གྱི་ཁོ་རང་གཙང་མ་བཟོས་ད་ཤིང་ནགས་ལ་དཔེ་དོ་སྣང་གནང་མཁན་ཕོ་གསར་ཅིག་རེད། ཡིག་ཤོག་དེ་ཁོ་རང་ལ་སྤྲད་པ་ཡིན་ན་ཁོ་རང་གིས་དེ་གའི་ཚང་མ་བདག་པོ་རྒྱབ་བྱས་ནས་མར་ཤིང་ནགས་ཀྱི་གཡུག་མ་བྱས་བྱས་ནས་མར་འཁྱེར་ཡོང་གི་རེད། རྩི་ཤིང་བཏབ་པའི་དེ་གའི་འདི་མང་ཆེ་གི་གཡས་གཡོན་ཚང་མ་ལ་ཕིཊ་10་10་གི་ཚད་དགོས་རེད། ཨ་ནི་འདི་དེ་ས་ཆ་གཅིག་ལ་འདུག་བཙུགས་པ་གཅིག་པོ་གཅིག་འགྲིག་མ་རེད། གཡས་གཡོན་ལ་སྒོར་སྒོར་ཅིག་ཉུང་ཤོས་ལ་ཕིཊ་2་གི་སྒོར་སྒོར་བཟོས་བྱས་འདིའི་ནང་ལ་ཆུ་འཁྱེར་བྱས་ནས་ཨ་ནི་ཆུ་དེ་གའི་དེ་མང་པོ་ས་ལ་མ་སིམ་ཡས་ཀྱི་དེ་འདྲའི་ཚང་མ་ལ་བསམ་བཏང་། ད་དེ་ཀ་འདི་ལ་ཡ་མཉམ་པོ་ཕེབས་ཀྱི་རེད་བ། ཨ་ནི་ཁོ་རང་གི་ལམ་སྟོན་གནང་གི་གནང་གི་བྱེད་ཀྱི་རེད་བ། ཡར་ཕེབས་ད་ལག་པ་ལ་ཤིང་སྡོང་ཡོད་རྒྱུ་ཞིག་འདུག་ག་ཚོད་མི་ལོ་རྒན་པ་ཚོ་མ་ཕེབས་ན་འགྲིག་གི་རེད་བསམ་གྱི་འདུག་རེད་བ། གཞན་པ་ཚོ་ཡར་ཕེབས་རོགས་གནང་། རྒན་པ་ཚོ་དང་གོན་ཆེན་ཁ་ཤས་དེ་བཞུགས་ན་འགྲིག་གི་རེད། མི་མང་པོ་ཞིག་དགོས་ཡོད་མ་རེད། མི་100་དང་100་ཙམ་ཕེབས་ན་འགྲིག་གི་རེད། ཡར་ཕེབས་ན་དཔེ་མང་པོ་རེད། མི་260་ཡོད་རེད་ད། ད་མི་150་ཡོད་མཁན་ཚང་མ་ཡར་ཕེབས། རྒན་པོ་ཡོད་མཁན་ཕེབས་ཤག་རྒན་པ་ཚོ་བཞུགས་ན་འགྲིག་རེད། གཞོན་པ་ཚོ་ཡར་ཕེབས་ཤོག་ཟེར་ན་འགྲིག་གི་རེད། ཨོ་ལགས་སོ། ད་དེ་སྡོང་པོ་སྤུ་ར་རྩི་ཤིང་ཡག་པོ་ཉན་ཡོད་ཀྱི་རེད། ཚང་མ་ཡོད། ཨ་ནི་ཁོ་རང་སི་པེ་ཤ་ལིསི་ཨ་ནི་སྡོང་པོ་གི་དེ་འདྲའི་བཏབ་པའི་གི་ཨ་ནི་ཨེགས་པི་རི་ཡན་སི་ཉམས་མྱོང་ཡག་པོ་འདུག་ཨ་ནི་འོང་དེ་ཆེད་དུ་ཨ་ནི་ད་མི་མང་དེ་འདྲའི་མང་པོ་དགོས་ཡ་ཡོད་མ་རེད་གསུང་གི་འདུག་ར། ད་གཞོན་སྐྱེས་པུ་ར་ཡར་འགྲོ་བྱས་ཨ་ནི་ལོ་རྒན་པ་པུ་ར་དེ་གྷ་རའུན་ཌི་ལ་ཨ་ནི་ཁོ་རང་ཚོ་སྒོར་གཞས་འདྲ་ཨ་ནི་སྒོར་གཞས་འདྲ་བོ་འཁྲབ་དེ་འདྲ་བྱས་ནས་བསྡད་ན་འགྲིག་རེད་ཟེར་རོ། ཨ་ནི་འོ་དེ་འདྲ་རེད། ལགས་སོ། ཨ་ནི་ཚང་མ་ལོ་ངས་སྟོན་སྟོན་བྱེད་འོ། ད་ད་ལྟ་དེ་སྡོང་པོ་བཏབ་ག་འགྲོ་ཡ་རེད། ལགས་སོ། ཚང་མ་ལོ། ཨོ་ད་འགྲོ་འདོད་དོ། ཚང་མ་ལོ་འགྲོ་འདོད་ཡོད། ད་དེ་ནས་ཡང་འགྲོ་འདོད་ཡོད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ད་དེ་ནས་ཡང་འགྲོ་འདོད་དོ། ད་བྷས་ནང་གཅིག་འགྲོ་ཡ་ཡིན་པ། བྷས་ནང་ལ་ཨ་ནི་བྷས་ནང་ལ་འཛུལ་བཞག་འོ་ར། ད་རིང་བྷས་ནང་ལ་གཅིག་འགྲོ། ཨ་ནི་བྷས་ནང་ལ་མི་མང་ག་འདྲས་ཤིག་འདུག་ཨ་ནི་ངས་ཚང་མ་སྟོན་སྟོན་བྱེད་འོ། ད་འདི་མར་འགྲོ་འདོད་དོ་དེ། ད་པབ་ལིག་པུ་ར་འགྲོ་འོར་ད་མེ་ཏོག་བཏབ་ག་ཨ་ནི་རེ་འདི་ལ་དེའོ། ད་དེ། འགྲོ་འགྲོ་འགྲོ། ང་གཉིས་བྷས་ནང་འགྲོ། ཤེས་རབ། ཝེ་ཤེས་རབ། བྷས་གཅིག་ནང་འཛུལ་འགྲོ་ད། ད་བྷས་ནང་གཅིག་འཛུལ་འགྲོ་ཡིན་ད། ད་བྷས་བ་ལ་ཞེད་དེ་ཞེ་ལམ་ཁ་མི་འདུག་འདི་ནས་ཡང་ཐར་གི་རེད་བས་ཟེར་བ། ཨ་ནི་ངའི་རོགས་པ་གིས་ཐར་གི་རེད་ལབ་སོང་། ད་འདི་ནས་ཡང་དེ་བྷས་ནང་འགྲོ་འདོད་དོ། ལབ་ད་ཤེས་རབ་ལབ། བྷས་ནང་འགྲོ་འདོད། ཨོ་ཡ། བྷས་ནང་འགྲོ་འདོད། ཨ་མ་བྷས་ནང་མི་མང་། ཨེ་རྒྱལ་ལོ། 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 མོ་མང་པོ་ཡོད་ད། དེ་ལ་གཞིས་ཆགས་ལ། གཞིས་ཆགས་ཀྱི་ཤིང་ནགས་ལ། གཞིས་ཆགས་ཤ་མོ་འགྲོ་བ་འགྲོ་ན་འགྲིག་གོ་ད། དེ་ལ་ཤ་མོ་ཞུ་ར། ཨོ་ད་དེ་སྡོང་པོ་བཏབ་དེ་ཤག་དེ་ད་མི་མང་ཚོ་སྡོང་པོ་བཏབ་འདུག་ད། དེ། སྡོང་པོ་བཏབ་དེ་ཤག་ཨོ་ད་དེ་ཇོ་ལགས་ཀྱི་སྡོང་པོ་དཔེ་ཡག་པོ་བཏབ་འདུག་ད། ད་སྡོང་པོ་བཏབ་དེ། སྡོང་པོ་དཔེ་ཡག་པོ་བཏབ། དཔེ་ཡག་པོ་དཔེ་ཡག་པོ། ཨ་ལེ་ལེ་སོ་རི་སོ་རི། ས་ཡག་པོ་འདུག་ཇོ་ལགས་སོབ་སོབ། སོབ་པོ་དཔེ་ཡག་པོ་འདུག་ས་དེ་བ་ཡག་པོ་འདུག་དོན་སྙིང་དེ་བྱས་ན། ཨོ། དཔེ་སོབ་སོབ་ཡག་པོ་འདུག་དཔེ་ཡག་པོ་འདུག་ད་ཆར་པ་རྒྱག་གི་འདུག་ད། མི་མང་ད་ཞེ་པོ་སླེབས་འདུག་ད། མི་མང་ཨོ་མི་མང་ད། མི་ལ་སྡོང་པོ་མང་འདུག་སྡོང་པོ་ལ་མི་མང་། འོ་དེ་འདྲ་འདྲ་དེ་ད་ཚང་མ་སོ་སོ་སོ་སྡོང་པོ་བཏབ་བསྡད་ཤག་ཚང་མ་སོ་སོ་སོ་སྡོང་པོ་བཏབ་བསྡད་ཤག་དེ། རྩ་བ་ཡོད་ར་སྐྱེ་ཏོག་རེད། སྐྱེ་སྐྱེ་རེད་སྐྱེ་རེད། རྩ་བ་དེ་ཡོད་ར། སྐྱེ། ཨོ། རྩ་བ་ཡོད་ར་ཨ་རམ་ཆེན། ད་དེ་ནི་སྡོང་པོ་བཏབ་བསྡད་ཡོད་རེད་མི་མང་པོ་ར། ཨ་མ་དཔེ་ཡག་པོ་དཔེ་ཡག་པོ། ཨོ་འདི་སྡོང་པོ་ཡག་ཏོག་འདུག་ལོ་མ་དང་པུ་ར་ཡག་ཏོག་འདུག་ལབ་ལབ་གས་མར། གས་མར་ལབ། ད་ད་སྡོང་པོ་སྙིང་རྗེ་མོ་དཔེ་འདུག་ད་སྡོང་པོ་ཡག་པོ་དཔེ་འདུག་ཨོ། སྡོང་པོ་དཔེ་ཡག་པོ་འདུག་སྡོང་པོ་ཀྲུ་ཀྲུ་200་ཙམ་མི་ཤོད་ས་མ་རེད་ར། ར་མི་འདུག་མི་མང་པོ་མི་མང་པོ་སླེབས་འདུག་ཨ། ར་ར། སྡོང་པོ་200་མ་ཤོད་མ་རེད་ས། མི་ཡོད་ཡོད་མང་པོ་སླེབས། ད་ང་ཚོ་གཞིས་ཆགས་ཀྱི་ཤིང་ནགས་ཁོར་ཡུག་དེ་ཚོ་ག་འདྲས་སྐྱིད་པོ་འདུག་དེ། ས་བ་སིབ་སིབ་རྒྱ་ར་ད་ཡག་པོ་སྐྱིད་འདུག་ཨོ་དཔེ་ཡག་པོ། ད་མི་མང་པུ་ར་ག་བ་འདི་ག་བ་ཚལ་བཏབ་ག་འགྲོ་འདུག་དཔེ་ཡག་པོ་བཏབ། དཔེ་ཡག་པོ། ང་ཚོ་རོགས་པ་བདེ་སྐྱིད་གླིང་ནས་རེད་ད། སོ་ནམ་ཡག་འཇོན་པོ་ཡོད་ད་ཉན་པ། ཉན་ད་སོ་ནམ་གདོང་པ། སོ་ནམ་ལ་དཔེ་འཇོན་པོ་ལབ་འདུག་ད། དངོས་གནས་ཁོ་རང་འཇོན་པོ་ཡོད་ས་རེད། ཧ་གོ་འདུག་ལས་ཀ་བྱེད་སྟངས་ཁོ་རང་། ཨ་ཡ། ཨོ་ལས་ཀ་བྱེད་སྟངས་ཀྱི་ཏ་རི་ཀ་ཁོ་རང་ཏིས་ལོགས་ཀ་འདུག་ཧང་སང་ཡག་པོ་འདུག་ཨོ་ཡ། ལགས་སོ། དེ་ལས་ལའིཀ་བྱེད་རོགས་བྱེད་ང་ཚོའི་བུ་ལ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མང་པོ་ཞིག་ཨོ་ལགས་སོ་ལགས་སོ། ད་འོ་དེ་འདྲ་རེད་དོ། འོ་དེ། ད་དེ་ནི་ཕར་འགྲོ། ད་དེ་ང་ཚོ་གཞིས་ཆགས་ཀྱི་དེ་ཤིང་ནགས་ཤིག་འདུག་དེར་ཤ་མོ་ཞེ་པོ་སྐྱེ་གི་རེད། ད་ཤ་མོ། དཔེ་ཤ་མོ་ཡག་པོ་སྐྱེ་གི་རེད། ད་དེ་མི་པོ་ར་དེ། ད་ག་བ་ག་ཚ་འགྲོ་འགྲོ་འགྲོ། ད་པུ་ར་མེ་ཏོག་བཏབ་ག་འགྲོ་དེ་ཤ་སྡོང་པོ་སྡོང་པོ་བཏབ་ག་ད་འགྲོ་དེ་འདུག་འདི་ནས་མར། འདི་ནས་མར་འགྲོ་རེད་ས་ཡང་། འདི་ནས་མར་དེ་ཡང་བཱས་གཅིག་ཡང་བསྐྱར་སླེབས་སོང་། བཱས་གཅིག་སླེབས་སོང་། ད་སྡོང་པོ་བཏབ་ག་འདི་ནས་མར་འགྲོ་དེ་འདུག་དེ་ད་འདི་ནས་མར་འགྲོ། འདི་ནས་མར། ད་འདི་ནས་མར་འགྲོ་དུས། ད་ད་ལྟ་དེ་ཆར་དུས་ལ་དེ་ཤ་མོང་དཔེ་ཡག་པོ་སྐྱེ་གི་དེ་ལ་ཡོད། ག་ལ་བར་སྦག་སྦག་ཤ་མོང་ད་ད་ལྟ་ཤ་མོང་སྣ་ཁ་མང་པོ་ཞིག་ཡོད། སྣ་ཁ་གསུམ་བཞི་ཅིག་འོང་དེ་ཞེ་པོ་སྐྱེ་གི་དེ་ལ་ཡོད། ད་ད་ལྟ་འོ་དེ་འདྲའི་འགྲོ་ཞིག་རེད། ད་ད་ལྟ་ཆར་དུས་འགོ་བཙུགས་ནས་ཉི་མ་བཞི་ལྔ་ཞིག་འགྲོ། ཆར་དུས་འགོ་བཙུགས་ནས་ཡོད། ཨ་ནི་འོ་དེ་འདྲ་རེད་དོ། ཨ་དེ་མར་འགྲོ་དུས། གཞིས་ཆགས་ལ་ཤ་མོང་ཧང་སང་གི་ཤ་མོང་ཡག་པོ་སྐྱེ་གི་རེད། ད་དེ་ལ་ཡོད། ཤ་མོང་སྣ་ཁ་ལྔ་ཙམ་ཡོད་རེད། ཨ་ནི་དཔེ་ཡག་པོ་སྐྱེ་གི་རེད། ཆར་དུས་འགོ་བཙུགས་ནས་ད་ལྟ་ཉི་མ་ལྔ་ཙམ་ཞིག་འགྲོ་ཡོད་མ་རེད། ད་ཆར་དུས་འགོ་བཙུགས་རོ། ཨ་ནི་ཆར་པ་མང་པོ་བརྒྱབ་ན་ཨ་ནི་ཤ་མོང་དེ་ཡར་སྐྱེ་འོང་དོ། འོ་དེ་འདྲའི་འགྲོ་ཅིག་རེད། ལགས་སོ། ད་དེ་འགྲོ་དུས་དོ། དེ། ད་དེ་ནི་མར་འགྲོ་དུས་ད་དེ་ནི་མར་བཏབ་པ་འགྲོ་ཡིན་ཟེར། ལགས་སོ། ཨ་ནི་ངས་ད་བ་ལ་སྟོན་ཆོག་རོ། ག་བ་ས་ཆ་ག་བ་ལ་བཏབ་ཀྱི་ཡོད་མེད། ཡ་ཡོ། ཨོ་ཁེ་ཨོ་ཁེ། ད་དེ་ནི་ཕར་དེ། དེ་སྡོང་པོ་དེ་བཏབ་པ་རེད། དེ་ཨེ་རི་ཡ་ལ་ཡོད། དེ་ཨེ་རི་ཡ་ལ་བཏབ་པ་རེད་སྡོང་པོ་ད། ད་དེ་ཁོར་ཡུག་དེ་མདོ་དེ་ལ་བཏབ་པ་རེད་ད་དེ། དེ་ལ་དེ་ཅིག་གོ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ཀྱི་རེད་དེ། སྡོང་པོ་ཤིང་ནགས་ཀྱི་སྡོང་པོ་དེ་དེ་ཉུང་བ་ཡོད་རེད་ཡོ། སྡོང་པོ་དེ་ཉུང་བ་ཡོད་རེད་དེ། མཐོང་གི་འདུག་གེབ་མཐོང་གི་འདུག་དེ། གཞན་པ་དེ་ཚོ་འདི་ནང་ལོགས་ལྟ་དུ་ར་ནང་ལོགས་ལ་གེབ་ཞེ་དྲག་ཡོད་མ་རེད། ད་དེ་ལ་དེ་ཅིག་གེབ་འདུག་ཨ་ནི་འོ་འདི་ད་འདི་དེ་ལ་དེ་ཅིག་གོ་བཏབ་ན་སྐྱེ་གི་ཅན་སེ་དེ་ཡག་ག་ཡོད་ལེགས་འདུག་ཕ་ཡུལ་ས་དང་གི་གྷ་རའུན་ཌི་དེ་ལ་ད་བཏབ་པའི་ཁོ་རེ་ཡོད་མ་རེད། འོ་དེ་སྐྱེ་གི་མ་རེད་ས། འོ་དེ་འདྲ་རེད་འདུག་འོ་དེ། ཨ་དེ། སྡོང་པོ་སྙིང་རྗེ་མོ་ཞིག་བཏབ་པ་རེད། སྡོང་པོ་ཡག་ག་ལ་འདི། ཨ་དེ་སྡོང་པོ་བཏབ་བསྡད་རེད། དེ་སྲིད་ད་ལྟ་ཚན་པ་ཚང་མ་ལ་སོ་སོ་སོ་སྡོང་པོ་བཏབ་བསྡད་དེ། དེ་ཚེ་རིང་དོན་ལྡན་གཞིས་ཆགས་ཀྱི་ཅིག་ཡིན་ས་དེ། ཤིང་ཏོག་ཡག་པོ་ཞིག་བཏབ་ཡོད་ད། ད་ཤིང་ཏོག་ཞིག་ཡག་པོ་ཞིག་ཨིན་ཝའི་རོན་མེན་ཊི་གཙང་མ། རླུང་གཙང་མ། ཁོར་ཡུག་གཙང་མ་ཚང་མ་རོ། དཔེ་སྐྱིད་པོ་རེད་ད། འོ་དེ་འདྲ་རེད། འོ་དེ་འདྲ་རེད་འདུག་ དེ་ཚང་མ་བཏབ་བསྡད་རེད། བཏབ་བསྡད་རེད། ཚང་མ་བཏབ་བསྡད་རེད། ང་དེ་སྡོང་པོ་གཅིག་དེ་གྲ་སྒྲིག་བྱེད་ས་དེ་ཨ་ཅག་སྒྲོལ་མ་གིས། དེ་དཔེ་ཡག་པོ། ད་དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། འདི་འདྲ་འདུག་དེ། བཏབ་ཚར་སོང་ད་དེ། ད་མེ་ཏོག་བཏབ་སྟེ་སྡོང་པོ་བཏབ་ཚར་སོང་། དེ་སྡོང་པོ་བཏབ་ཚར་སོང་། སྡོང་པོ་བཏབ་ཚར་སོང་། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་བཏབ་སོང་ཨ་ཅག་སྒྲོལ་མ་དངོས་གནས་ཁོ་རང་ཧང་སང་ཡ་དཔེ་ཡག་པོ་བཏབ་སོང་། ད་ཆར་པ་རྒྱག་གི་རེད་ཨ་ནི། སྐྱེ་གི་རེད་ཡག་པོ་སྐྱེ་གི་རེད། ད་ལྟ་ཆར་དུས་རེད་བ། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ། ཤིང་ཏོག་ཅིག་དེ་རེད། རེད་རེད་རེད། ཨ་མ་འདི་ཐོན་ཡོང་རེད། ད་དེ་ཚང་མ་ལོ་གཟིགས་ཡོད་ཀྱི་རེད། ཚང་མ་ལོ་སྡོང་པོ་བཏབ་བསྡད་ཤག་ཚང་མ་ལོ་ལས་ཀ་བྱེད་ཀྱི་འདུག་ལགས་སོ། ཨ་ནི་ཚང་མ་ལོ་དཀོན་མཆོག་ད་དེ་པཱ་ལགས་ཀྱིས་བཏབ་ཚར་ཤག་དཀོན་མཆོག་མེ་ཏོག་དེ་སྡོང་པོ་གཉིས་སྡོང་པོ་གཉིས་བཏབ་རོགས། ཝ་ཝ་ཝ་དཔེ་ཡག་པོ། དངོས་གནས་ཁོ་རང་དཔེ་ཡག་པོ་བཏབ་ཤག་ད་དེ་ལ་ཏིས་སྐྱེ་ཅང་ཚེ་ཡག་ཡོད་རོ། འདི་གཉེར་ཕ་གིར་བཏབ་འདུག་བ་ཕ་གིར། ཧོ་ཧོ་ཧོ་ཧོ། ང་ཚོ་ལོ་ཀེ་ཤན་དེ་བལྟས་སོང་བ། ཧོ་ཧོ་ཧོ། ལོ་ཀེ་ཤན་དེ་ལ་སྐྱེ་གི་རེད་ཟེར་ན་ད་ང་ཚོ་ལོ་ཀེ་ཤན་ཁོ་རང་བཏབ་པ་ལས་ཟ་དེ། ཨོ་དཔེ་ཡག་པོ་དཔེ་ཡག་པོ། དངོས་གནས་ཁོ་རང་ཧང་སང་ཡ་ཡག་པོ། ད་ལས་ཀ་དེ་མེ་ཏོག་སྡོང་པོ་བཏབ་པས་དེ་དངོས་གནས་ལོ་རྟག་པར་ང་ཚོ་བཏབ་དགོས་རོ། ད་དེ་བྱམས་བརྩེ་ལོ་གི་ད་ང་ཚོ་ལས་གཞི་མཐའ་མ་དེ་རེད་བ། ད་དེ་རིང་དེ། ཨ་ལས་ལགས་སོ་ལགས་སོ། ད་དེ་ལྡེ་ར་ལྡུན་མངའ་སྡེ་གི་ད་མི་མང་ཚང་མ་དེ་རིང་དེ་མཉམ་དུ་འཛོམས་ནས་སྡོང་པོ་དེ་དེ་རིང་མཐའ་མ་དེ་ད་བྱམས་བརྩེ་ལོ་གི་སྡོང་པོ་དེ་མཐའ་མ་ད་དེ་རིང་དེ་བཏབ་རེད། ཨོ་ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་དཔེ་ཡག་པོ། དངོས་གནས་ཁོ་རང་ཧང་སང་ཡག་པོ་རེད་འདུག་ད་ལགས་སོ། ཨ་ནི་ཇོ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་དངོས་གནས་ཁོ་རང་དཔེ་ཡག་པོ་བྱུང་སོང་། ལགས་སོ། ད་སྡོང་པོ་བཏབ་ཚར་རེད། ད་ལོག་འགྲོ་ཡ་རེད་བ། ད་ང་ཚོ། ད་མ་ཕྱིན་མི་སྒེར་ལ་ད་ང་ཚོ་ཚང་མ་མཉམ་པོ་འཛོམས་ནས་ཚང་མ་མི་མང་ཚང་མ་སྡོང་པོ་བཏབ་ཚར་རེད་བ། ཨོ། ད་མི་སྒེར་ལ་ཨ་ནི་ཁྱིམ་མི་རྒྱ་དགོན་གྱི་མི་སྒེར་ལ་ཞལ་ལག་བྱས། ཉིན་གུང་གི་གསོལ་ཚིགས་བྱས། ལགས་ལགས་ལགས། ད་ནི་གསོལ་ཇ་ཁ་ཐོག་ད་ནི་ད་མི་མང་དུ་མེད་ཁྱུག་ཟེར་ན་དེ་རིང་ཉིན་མོ་དེ་སྒོར་གཞས་འཁྲབ་ཡོད་རེད། ཨ་ལས་ལགས་ལགས་ལགས། ད་དེ་སྒོར་གཞས་དང་པུ་ར་འཁྲབ་ཡ་ལགས། ད་ལགས་སོ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་གོ། ད་དེ་སྡོང་པོ་བཏབ་ཚར། ད་ཕར་ལོག་འགྲོ་གི་ཡོད། ད་དེ་ཕར་ལོག་འགྲོ་གི་འདུག་ལགས་སོ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་གོ། ད་ཕ་གི་ལ་ཨ་ནི་ཡང་སྒོར་གཞས་འཁྲབ། ཨ་ནི་ཞལ་ལག་པའི་གྲ་སྒྲིག་ཡོད་རེད་ས། ལགས་སོ། ཨ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ད་དེ་ཕོ་རེསི་ཝ་ལ་ད་ཚང་མ་སླེབས་བསྡད་རེད་དེ། དཔེ་ཡག་པོ། हाँ जी, अभी लगा दिया, लगभग सबने लगा दिया। ओके जी, thank you जी। འོ་དེ་འདྲ་རེད་འདུག་ལགས་སོ། ད་འགྲོ་དུས་ངས་སྟོན་སྟོན་ཞུ་རོ། ཚང་མ་ལོག་ལ། དེ་མི་མང་པོ་ར་ལོག་དེ་ད། ཤིང་སྡོང་རྙིང་པ་ཞིག་སྐམ་ནས་སྐམ་རྒྱབ་ཀྱི་ཡོད་ར། འོ་དེ་དང་མེ་རྒྱབ་ཀྱི་ཡོད་ར། ཤིང་འོ་དེ་ནི་ཡོད་ར། ཤིང་སྐམ་སྐམ་རྒྱབ་ཀྱི་ཡོད་ར། མེ་རྒྱབ་ཀྱི་ཡོད་ར། ཨོ་ད་ཡང་བཱས་ཀྱི་འཁོར་ལོ་དེ་ཡར་ཁར་སོང་ཡང་དམ་པ་གི་ལ་ཡོད། पहले पीछे चलो, पीछे को धक्का मारो। पहले गया। अरे, ये कचरा हो गया। ཨོ་ད་དེ་གཞིས་ཆགས་སླེབས་ཡིན་པ། གཞིས་ཆགས་སླེབས་ད་དེ་ཧོལ་ལ་ཡར་འགྲོ་དུས་ཡོད། ཨ་ནི་ཞལ་ལག་གྲ་སྒྲིག་ཡོད་ལ་ས། ཨ་ནི་མི་མང་པོ་ར་ད་མི་མང་ཁ་ཤས་ཤིག་ད་ལྟ་ཡར་སྒང་ནས་ཤིང་ནགས་ཀྱི་མར་ལ་བཱས་དེ་འཕྲོ་བརླག་འགྲོ་བྱེད། ད་བཱས་གཞན་པ་ནང་མར་སླེབས་ཡ་རེད་ཤག་ད་དེ་ནས་ཡར་འགྲོ་དུས་དོ་དེ་གཞིས་ཆགས་ཀྱི་ཧོལ། གཞིས་ཆགས་ཧོལ་ལ་འགྲོ་དུས་ཡོད་དེ། ཞལ་ལག་པུ་ར་གྲ་སྒྲིག་ཡོད་ཀྱི་རེད། དེ། ད་ནང་ལོགས་སྒོར་གཞས་འཁྲབ་དེ། ད་ངས་སྟོན། ནང་ལོགས་སྒོར་གཞས་དེ་འཁྲབ་དེ་ཤག་སྟོན་འོང་ད་དེ། ནང་ལོགས་སྒོར་གཞས། དེ། ད་དེ་གཞིས་ཆགས་བཞི་གི་མི་མང་དེ་འཛོམས་བསྡད་ཡོད་རེད་ད། གཞིས་ཆགས་བཞི། རཱཇ་པུར། དགེ་འཕེལ་གླིང་། བདེ་སྐྱིད་གླིང་། ཨ་ནི་ཚེ་རིང་དོན་ལྡན་གཞིས་ཆགས། ཨོ་ད་དེ་ཞལ་ལག་བཏང་འདུག་ཞལ་ལག་ལན་ལྟར། ད་ཞལ་ལག་བཏང་སོང་། ཨ་ནི་ལན་ལྟ་ད། ད་གཞིས་ཆགས་བཞི་གི་མི་མང་ཚང་མ་ཡོད་ད་དེ་ལ། ཨོ་ལགས་སོ། ཨ་ནི་ད་ཞལ་ལག་གི་ལན་མཐོང་ཡོད་ཀྱི་རེད། ད་གཞིས་ཆགས་ཁག་བཞི་ནས་ཡོད་རེད་བ། ཨ་ནི་འོ་འདི་འདྲས་རེད། ལགས་སོ། ཨ་ནི་ད་ག་རང་པ་དེ་ཡིན། ཚང་མ་ལོ་ལ་ཨ་ནི་བརྙན་ཐུང་ད་ག་རང་པ་དེ་ཡིན་རེད་བ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད་རོགས་གྱིས། སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་རེད། མི་མང་པོ་ར་ཞལ་ལག་མཆོད་དུ་འདུག་དོ་དེ། ཞལ་ལག་མཆོད་དེ་བཞག་ད་ང་རང་ཚོ་འདི་གཞིས་ཆགས་མི་ཡིན་ཙང་ཨ་ནི་ལཱསི་ལ་ནི་ད་མི་མང་ཚང་མ་ཞལ་ལག་ལེན་ཚར་བ། ཨ་ནི་ང་རང་ཚོ་ད་ལན་བསྒྲིགས་ཏེ་ཡོད། ལགས་སོ། ད་འདི་པུ་ར་ང་རང་ཚོ་གཞིས་ཆགས་ཀྱི་མི་རེད། གཞིས་ཆགས་གཞན་པ་མི་པུ་ར་ཞལ་ལག་ལེན་ཚར་སོང་། ད་འོ་དེ་འདྲ། ད་ཁོང་ཚོ་ལན་བསྒྲིགས་ཏེ་ཤག་ང་རང་ཞལ་ལག་མཆོད་ས་ཀྱི་ཚོགས་ཁང་འདི་ད་ལྟ་ང་ཚོ་རཱའི་པུར་གྱི་སྤྱི་མི་ལ་ཐུགས་རྗེ་གནང་ཞུ་ཡས་ཡིན། འདི་མཐུན་རྐྱེན་སྦྱར་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ཡང་ང་རང་ད་ལྟ་ཇོ་ཏ་ཁ་ནས་དགེ་འཕེལ་གླིང་། བདེ་སྐྱིད་གླིང་། རཱཇ་པུར། དེ་ནས་ཇོ་ཏ་ཁ་ནས་འདི་ང་ཚོ་མི་མང་རྣམ་པ་ཚོ་ད་རེས་དེ་ལ་ཡང་མཉམ་ཞུགས་ཧང་སང་ཡག་པོ་གནང་སོང་། དེ་ལ་ཡང་ང་ཚོ་གོ་སྟོན་ཚོགས་ཆུང་ངོས་ནས་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ད་ལྟ་དཔལ་ལྡན་ས་གནས་འགོ་འཛིན་ད་ལྟ་ཀང་ཅུས་ནང་དེ་ལ་ཡང་ཕེབས་ཀྱི་ཡོད། ཨ་ནི་ཞལ་ལག་མཆོད་མཁན་གཅིག་གི་ནང་དེ་ཡང་ཕེབས་ཀྱི་ཡོད་ཞུ་ཡས་ཡིན། ག་དེ་ཡར་མོ་ཊ་ནང་ཡར་ཕེབས་བྱས་ཕྱག་རོགས་གནང་རོགས་གནང་ཞུ་ཡ་ཡིན། ཞལ་ལག་དེ་དང་མཉམ་དུ་ད་ལྟ་འདི་གཅིག་ཞུ་བསམ་སོང་ན། ད་ཅི་ང་ཚོ་ཡི་གེ་ཐ་མའི་སྒང་ལ་ཡ་སྒོར་གཞས་འཁྲབ་མཁན་དང་སི་པི་ཀར་དེ་འཕྲོ་བརླག་འགྲོ་བྱས་ནི་ང་རང་བདེ་སྐྱིད་གླིང་གི་ཡ་གསར་འབྱོར་སྐྱིད་སྡུག་ང་ཚོ་བའོ་ལ་བའོ་བསོད་ནམས་ལགས་ལ་ཡ་ཞལ་པར་ཕུལ་བྱས་ཨ་ནི་ཐུགས་རྗེ་ཆེ། སི་པི་ཀར་དེ་དེར་ཅིག་བསྐྱལ་བསྐྱལ་རོགས་ཅེས་ཞུ་ཡིན་ཏེ། ཁོ་རང་གི་མོ་ཊ་སྐད་ཅིག་དེར་ཕེབས། སྐོར་ལོག་ན་ལོག་སྐོར་ལོག་སྐོར་ལོག་ན་ལོག་དེར་ཐུགས་རྗེ་ངོས་ནས་ཡང་ཐུགས་རྗེ་གནང་ཞུ་ཡིན། ཨོ་ཐུགས་རྗེ་ཆེ། གསར་འབྱོར་ཚོགས་པ་ལ་བའོ་བསོད་ནམས་ལགས་ཐུགས་རྗེ་གནང་ཞུ་ཡིན། གསར་འབྱོར་ཚོགས་པ་གི་སི་པི་ཀར་འདི་ཡང་གནང་ཐུགས་རྗེ་གནང་ཞུ་ཡིན། ད་དེ་འགྲོ་འདོད་དོ། ལགས་སོ། ད་དེ་ཞལ་ལག་ལེན་ཚར་ཡིན་པ། ད་ཞལ་ལག་དེ་ཅིག་ཟ། ཨ་ནི་ད་ག་རང་བར་དུ་རེད་ད། ལགས་སོ། ཨ་ནི་ཚང་མ་ལོ་ཆག་པོ་བྱེད།